ཕ་རི་སི་ནང་དུ་གནས་འཁོད་ལོ་800ལྷག་གི་ལོ་རྒྱུས་ལྡན་པའི་ནོ་ཊར་ཌེམ་ལྷ་ཁང་ཆེན་པོ་སྒོ་འབྱེད་མ་བྱས་གོང་གི་ཉིན་འགའ་ཤས་རིང་ལ་ཉམས་གསོ་ཡི་ལས་ཀ་ད་དུང་མཚམས་བཞག་མེད་པ་དང་། འདས་པའི་ལོ་5རིང་གི་ཉམས་གསོའི་ལས་གཞིའི་ཁྲོད་དུ་ལས་མི་2000ལྷག་དང་ཨ་སྒོར་དུང་ཕྱུར་7ཙམ་གྱི་འགྲོ་གྲོན་བཏང་ཡོད་ཅིང་། ས་གནས་མི་མང་པོ་ཞིག་གིས་འགྲོ་གྲོན་དེ་ཚོ་ནི་དོན་ཕན་ལྡན་པ་ཞིག་བྱུང་སོང་ཞེས་བརྗོད་འདུག། Moi, je suis très fier, disons que pendant 5 ans, ང་ཚོས་དུས་ཡུན་ལོ་5ཡི་རིང་ལ་ལྷ་ཁང་ཆེན་མོ་དེ་སྔར་གྱི་བཟོ་བཀོད་གཞི་བཞག་ཐོག་ནས་ཉམས་གསོ་ཡག་པོ་ཞིག་བྱུང་ཐུབ་པ་དེ་ནི་སྤོབས་པ་སྐྱེ་འོས་པ་ཞིག་རེད། དེ་ནི་ཧྥ་རན་སི་གཅིག་པུ་མ་ཚད་པར་འཛམ་བུ་གླིང་ཡོངས་ལ་དབང་བའི་ཤུལ་བཞག་རིག་དངོས་ལ་གུས་བརྩི་བྱེད་སྟངས་ཤིག་རེད། Non seulement de la France, mais je pense que du monde aussi. 2019ལོ་ཡི་སྤྱི་ཟླ་4པའི་ནང་དུ་དུས་རབས་བར་མའི་སྐབས་ནས་ཕྱག་བཏབ་པའི་ཡེ་ཤུ་ལྷ་ཁང་ཆེན་མོ་དེ་ལ་མེ་སྐྱོན་ཚབས་ཆེན་ཕོག་དུས། མི་མང་པོ་ཞིག་ལ་བློ་འཚབ་སླེབས་ཡོད་པ་དང་། སྐབས་དེར་ཧྥ་རན་སིའི་སྲིད་འཛིན་མཱ་ཁི་རོང་གིས་ལོ་5ཡི་ནང་ཚུད་དུ་ཉམས་གསོ་བྱེད་ཚར་འཇུག་རྒྱུའི་ཁས་ལེན་བྱས་ཡོད་པ་རེད། གཞན་ཡང་འཛམ་གླིང་གང་ས་ནས་ཨ་སྒོར་ས་ཡ་མང་པོ་ཡི་ཞལ་འདེབས་འབྱོར་ཡོད་པ་དང་། མི་མང་པོ་ཡིས་ཉམས་གསོའི་ལས་ཀ་ཧུར་ཐག་བྱས་ཡོད་པ་བཞིན། ཆོས་དཔོན་གྷེལ་སི་ཌོ་རིན་ཡང་ལྷ་ཁང་ནང་གི་སྐུ་བརྙན་དང་ལྡེབས་བྲིས་མཆོད་རྫས་སོགས་ཉམས་གསོའི་ལས་ཀའི་ནང་དུ་མཉམ་ཞུགས་བྱེད་རྒྱུ་བྱུང་འདུག། Donc j'espère que tout le monde va faire bloc, que ça va être un ལྷ་ཁང་གི་སྒོ་འབྱེད་མཛད་སྒོ་དེ་ཡང་དེ་སྔ་མེ་སྐྱོན་ཤོར་དུས་ནང་བཞིན་ཧྥ་རན་སིའི་མི་མང་ཚང་མ་མཐུན་ལམ་རྡོག་རྩ་གཅིག་ཏུ་སྒྲིལ་ཐུབ་རྒྱུའི་རེ་བ་ཡོད། དེ་ནི་མཐའ་གཉིས་སུ་གྱེས་པའི་རྒྱལ་ཁབ་ཅིག་ལ་མཚོན་ན་རིན་ཐང་ཆེན་པོ་རེད། ལྷ་ཁང་དེ་ནི་ཡེ་ཤུ་གནམ་བདག་ཆོས་དད་པ་ཚོའི་གཅིག་པུ་མ་ཡིན་པར་ཧྥ་རན་སིའི་མི་མང་ཚང་མ་གི་རེད། Largement, évidemment, la seule communauté catholique, largement. སྤྱི་ཟླ་10པའི་ནང་དུ་ནོ་ཊར་ཌེམ་ལྷ་ཁང་གི་ཅོང་སྒྲ་དེ་ལོ་5ཡི་རྗེས་ལ་ཐོག་མར་གྲགས་ཡོད་པ་དང་། བསྐྱར་དུ་སྒོ་འབྱེད་ཀྱི་མཛད་སྒོ་དང་མཆོད་འབུལ་སྨོན་ལམ་དེ་རིང་མིན་རེས་གཟའ་སྤེན་པ་དང་ཉི་མའི་ཉིན་ལ་འཚོགས་རྒྱུ་རེད་འདུག། མཛད་སྒོའི་ཐོག་ལ་འཛམ་གླིང་གི་དབུ་ཁྲིད་མང་པོ་ཞིག་གདན་ཞུ་བྱས་ཡོད་པ་དང་། ཡང་ཡེ་ཤུ་བླ་ཆེན་ཕཱབ་ཧྥ་རན་སིས་མཆོག་གིས་ཁོང་རང་ཉིད་ཆེད་ཕེབས་གནང་རྒྱུ་མིན་པ་གསུངས་འདུག། Notre-Dame de Paris, ཕ་རི་སིའི་ནོ་ཊར་ཌེམ་ནི་ཡེ་ཤུ་ཡི་ལྷ་ཁང་ཡིན་ཙང་། ཆོས་ཕྱོགས་ནས་བཤད་ན་ལྷ་ཁང་སྒོ་འབྱེད་བྱེད་དུས་ཡེ་ཤུ་ཆོས་དཔོན་གྱིས་དབུ་འབྱེད་གནང་ན་གཏན་ཚིགས་དང་མཐུན་པ་ཞིག་རེད་བསམ་གྱི་འདུག། Catholicisme, c'est sa cathédrale. ཚོད་རྩིས་བྱས་པ་ལྟར་ན། འདས་པའི་ལོ་5རིང་གི་ཉམས་གསོའི་ཁྲོད་དུ་ནོ་ཊར་ཌེམ་ལྷ་ཁང་ལ་རྒྱང་རྒྱུད་ཀྱི་གཟིགས་སྐོར་ཕེབས་མཁན་ལོ་རེ་རེ་ལ་མི་འབུམ་གཅིག་དང་ས་ཡ་5ལྷག་ཙམ་ཅིག་བརྒལ་འདུག། I've known it since I was a young ང་རང་ཆུང་དུས་འགུལ་རིས་གློག་བརྙན་བལྟས་ནས་ལྷ་ཁང་དེ་ཤེས་ཀྱི་ཡོད། ད་ལྟ་དངོས་སུ་མཇལ་རྒྱུ་བྱུང་བ་དེ་ཧ་ཅང་ཡ་མཚན་པོ་རེད། ངས་སྔོན་མ་ལྷ་ཁང་དེ་ཆུང་ཆུང་ཞིག་རེད་བསམ་གྱི་ཡོད། Real. I thought it was smaller. La pierre est beaucoup plus résistante que l'être humain. ས་རྡོ་དེ་མིའི་རིགས་ལས་ཡུན་རིང་པོ་གནས་ཐུབ་ཀྱི་རེད། ངས་བསམ་ན་ནོ་ཊར་ཌེམ་དེ་མིའི་རིགས་ལས་དུས་རབས་མང་པོ་ལ་གནས་ཐུབ་ཀྱི་རེད་བསམ་གྱི་འདུག། Elle pourra évoluer, et cetera. ནོ་ཊར་ཌེམ་གྱི་དད་ལྡན་པ་དང་གནས་སྐོར་བ་མང་པོ་ཡིས་ལྷ་ཁང་ཉམས་གསོའི་ཁྲོད་དུ་མི་མང་པོ་མཐུན་ལམ་རྡོག་རྩ་གཅིག་ཏུ་སྒྲིལ་བའི་སེམས་ཤུགས་དང་སྙིང་སྟོབས་དེ་རྒྱུན་གནས་ཐུབ་རྒྱུའི་རེ་བ་དང་སྨོན་ལམ་འདེབས་བཞིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ལི་ས་བྷ་རན་ཊི་ནས་ཧྥ་རན་སིའི་རྒྱལ་ས་ཕ་རི་སི་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།